ལ་འབུལ་བར་བགྱི། འཛམ་གླིང་ཤར་ནུབ་ལ་འཁོད་པའི་དེ་ནས་འགྲོ་མགོན་བཀའ་བརྒྱུད་པ་གཙོ་བོར་བྱས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་ནས་བཀའ་བརྒྱུད་སྨོན་ལམ་རྡོ་རྗེ་གདན་ལ་ཚོགས་ནས་ཐེངས་38པ་ལ་སླེབས་པ་ཡོད་རེད། ཨ་ནི་ད་ལོ་འདྲ་ཡིན་ན་སྤྱིར་བཏང་ཆམ་རིམས་ཀྱི་ན་ཚ་ལ་བརྟེན་ནས་འཛམ་བུ་གླིང་ལ་དཀའ་ངལ་རྒྱ་ཆེན་པོ་འཕྲད། མཉམ་འཛོམས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་བཀའ་བརྒྱུད་སྨོན་ལམ་ཡང་ད་ག་ནང་བཞིན་ཡོངས་རྫོགས་མཉམ་འཛོམས་བྱས་ནས་ཚོགས་ཡག་ཞིག་དེ་ནས་བྱུང་ཡོད་མ་རེད། ད་ཡིན་ན་ཡང་རྒྱལ་དབང་ཀརྨ་པའི་ལམ་སྟོན་གཞིར་བཟུང་ནས། དེ་ནས་འཛམ་གླིང་ཤར་ནུབ་གང་ས་ལ་འཁོད་པ་དེ་དག་ཐམས་ཅད་དེང་སང་ཚན་རིག་གི་འཕྲུལ་ཆས་ལ་བརྟེན་ནས་མཉམ་འཛོམས་བྱས་ནས་དེ་ནས་ང་ཚོ་སྨོན་ལམ་ཚོགས་ཀྱི་ཡོད་རེད། དེ་ཡིན་དུས་སྔ་མ་ལས་ཀྱང་དེ་ནི་ད་ཚན་རིག་གི་ནུས་རྩལ་ལ་བརྟེན་ནས་རྒྱ་ཆེར་སོང་བ་མ་གཏོགས་པ་གི་སྨོན་ལམ་རྒྱ་ཆུང་རུ་སོང་བ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། མཆོད་བཤམས་རེད། ག་རེ་བརྟེན་ནས་ཡང་དེ་རེད། དེ་ནས་ད་ག་ནང་བཞིན་ནང་པ་སངས་རྒྱས་པའི་ངོས་ཤིག་བསམ་བློ་བཏང་ན། རྒྱ་གར་རྡོ་རྗེ་གདན་དེ་གནས་ཀྱི་གཙོ་བོ་ཡིན་དུས། དེ་ནས་འདི་ན་ཡང་ནས་ད་ང་ཚོ་གཉུག་མར་གནས་པ་ཡོད་བསྡད་པ་དེ་ཚོས་བཀའ་བརྒྱུད་སྨོན་ལམ་འགོ་འཛུགས་བྱེད་ཤོག་གསུངས། རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་དེ་ནས་ང་ཚོས་སྨོན་ལམ་ཚོགས་ཡག་དང་ད་ག་ནང་བཞིན་སྐུ་བརྙན་རིན་པོ་ཆེའི་དྲུང་དུ་དེ་ནས་ལྷུང་བཟེད་རེད། ན་བཟའ་ཕུལ་ཡག་རེད། ད་ག་ནང་བཞིན་མཆོད་མེ་ཕུལ་ཡག་རེད། དེ་ཚོ་ཐམས་ཅད་ཚང་མ་གྲ་སྒྲིག་ཕུན་སུམ་ཚོགས་པ་ཆགས་སོང་། དེ་ཡིན་དུས་རྒྱལ་དབང་ཀརྨ་པ་བཀའ་ག་རེ་གནང་བ་དེ་ཚོ་དེ་ནས་ལག་བསྟར་ལེགས་གྲུབ་ཡག་པོ་སོང་སོང་ཞུ་ཡག་ཡིན། ཨ་ནི་དེ་རིང་གི་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་གི་ཨ་ནི་གསན་གཟིགས་གནང་མཁན་ཐོག་མ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་38པ་དེ་ལོ་སྔོན་མ་ཇི་ལྟར་བྱས་ན། དེ་གི་དུས་ཚོད་ལ་སྤྱི་ཟླ་དང་པོའི་གི་ཚེས་20ནས་འགོ་བཙུགས་ཡ་དེ་འདྲ་ཆགས་བསྡད་རེད། ཡིན་ན་ཡང་ད་ལོ་ཏོག་དབྱིབས་ནད་ཡམས་དེ་གི་དེ་ནས་ལྷན་ཅིག་ཏུ་འཚོགས་ཡ་དང་འཛོམས་ཡ་དེ་འདྲ་མ་བྱུང་ན་ཡང་། རྒྱལ་དབང་ཀརྨ་པ་གི་བཀའ་སློབ་ལམ་སྟོན་བཀའ་དགོངས་གཞིར་བཟུང་གི་ཐོག་ནས། དེ་ནས་དེ་རིང་ཨ་ནི་ཚེས་20ནས་ཨ་ནི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱལ་དབང་ཀརྨ་པ་གིས་དབུ་ཁྲིད་བྱས་ནས་བཀའ་བརྒྱུད་སྨོན་ལམ་ཆེན་མོ་ནི་དྲ་ཐོག་ལ་འཚོགས་གནང་གི་ཡོད་རེད། དེ་ནས་རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་མོ་གནས་མཆོག་རྡོ་རྗེ་གདན་ལ་འཚོགས་ཡ་དེ་ཡིན་ན་ཡང་། ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡོད་པའི་བཀའ་བརྒྱུད་སྨོན་ལམ་ཆེན་མོའི་གི་ཨ་ནི་གོ་སྒྲིག་བྱས་བྱས་ནས་དེ་རིང་ཞོགས་པ་ཆུ་ཚོད་8པ་ནས། རྒྱལ་དབང་ཀརྨ་པ་གི་བླ་བྲང་ཨ་ནི་མཚུར་ཕུ་བླ་བྲང་གི་མཁན་རིན་པོ་ཆེ་དང་ལས་བྱེད་རྣམ་པ་དང་། ད་ག་ནང་བཞིན་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ཕྱག་མཛོད། དེ་བཞིན་དུ་གཏེར་སྒར་དགོན་པའི་གི་ཨ་ནི་དགེ་འདུན་པ་དང་བླ་མ། ཨ་ནི་དགེ་འདུན་པ་ཨ་ནི་ཐུན་མོང་གི་ཐོག་མར་དཔལ་མ་ཧཱ་བོ་དྷིའི་སྐུ་མདུན་ལ་ཡང་ཨ་ནི་ན་བཟའ་དང་ལྷུང་བཟེད་མཆོད་འབུལ་བྱས། དེ་ནས་ཨ་ནི་རྡོ་རྗེ་གདན་ཞིང་མཆོག་ཆེན་མོའི་མཆོད་རྟེན་གྱི་མདུན་ལ་ཡང་སྨོན་ལམ་ཆུ་ཚོད་2ཙམ་ཚོགས། དེའི་རྗེས་ལ་ཡང་ཨ་ནི་ད་ལྟ་མཆོད་མེ་5000སྤར་དེ་འདྲས་བྱས་ནས་ང་ཚོ་དེ་བྱས་རེད། དེའི་རྗེས་ལ་ཡང་དེ་རིང་དགོང་མོ་ཆུ་ཚོད་6དང་ཕྱེད་ཀ་ནས་ས་གནས་ཨ་ནི་གནས་མཆོག་རྡོ་རྗེ་གདན་ཡོད་པའི་གཏེར་སྒར་དགོན་པའི་དགེ་འདུན་པ་དང་མཚུར་ཕུ་བླ་བྲང་གི་མཁན་རིན་པོ་ཆེ་དང་ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་གདན་ས་ཤེས་རབ་གླིང་གི་ཕྱག་མཛོད། ཨ་ནི་ཚང་མ་ཐུན་མོང་གིས་དེ་རིང་ནས་ཉིན་གྲངས་8ཀྱི་རིང་ལ་ཡང་ཨ་ནི་དུས་ཐོག་ལ་ཆུ་ཚོད་རེ་རེ་ཨ་ནི་སྨོན་ལམ་ཚོགས་གནང་ཡ་གོ་སྒྲིག་དེ་འདྲ་བྱས་ཡོད་རེད། ཡིན་ན་ཡང་ད་ལོ་སྨོན་ལམ་ཆེན་མོ་ཅིག་དུས་གཅིག་ཏུ་ལྷན་ཅིག་ཏུ་དེ་གནས་མཆོག་རྡོ་རྗེ་གདན་ཚོགས་མ་ཐུབ་ན་ཡང་། ནམ་རྒྱུན་ལས་ལྷག་ཙམ་ཅིག་ཏུ་གཟི་བརྗིད་ཆེ་བ་ཅིག་དང་། རྒྱལ་དབང་ཀརྨ་པ་གིས་ཡིན་ན་ཡང་གང་གི་རླབས་ཆེན་གྱི་བཞེངས་བྱས་ནས་སྤྱིར་བཏང་བཀའ་བརྒྱུད་སྨོན་ལམ་ཆེན་མོ་ཡིན་ན་ཡང་། ད་ལན་སྐབས་དང་དུས་ལ་བརྟེན་ནས་ནད་ཡམས་འདི་གི་རྐྱེན་ཟློག་སྨོན་ལམ་ཅིག་བྱས་ནས་རྒྱལ་དབང་ཀརྨ་པ་གང་གི་རླབས་ཆེན་དེ་འདྲས་བྱས་ནས་ད་ལན་ང་ཚོ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཞུ་ན་ཡང་རེད། སྤྱི་བདེ་སྨོན་ལམ་ཆེན་མོ་དེ་དེ་རིང་ནས་ཨ་ནི་ཉིན་གྲངས་8རིང་ལ་འཚོགས་ཡག་གི་ད་ལྟ་ང་ཚོའི་གོ་སྒྲིག་ཨ་ནི་ཐོག་མར་འགོ་བཙུགས་ཟིན་པ་ཡིན། དེ་རིང་དགོང་མོ་ཆུ་ཚོད་6དང་ཕྱེད་ཀ་ནས་ཡང་ཨ་ནི་ཉིན་གྲངས་8རིང་ལ་བཀའ་བརྒྱུད་སྨོན་ལམ་འཚོགས་ཡག་དེ་འདྲ་ཡིན་ཟེར་རྣམ་པ་ཚོ་ལ་མར་མཁྱེན་རྟོགས་ཀྱི་ཚུལ་དུ་ལ་གསལ་བཤད་ཞུ་གི་ཡོད། ཨ་ནི་ད་ལན་རྐྱེན་ཟློག་སྨོན་ལམ་ཆེན་མོ་འདི་འཚོགས་པ་ལ་བརྟེན་ནས་འཛམ་བུ་གླིང་འགྲོ་བ་སྤྱིའི་ཞི་བདེ་བག་ཕེབས་ཡོང་བ་དང་། ལྷག་པར་དུ་ད་ལན་2020ལོ་གི་ཏོག་དབྱིབས་ནད་ཡམས་འདི་དག་ཐམས་ཅད་ཆ་ཕྲ་མོ་ཙམ་མེད་པར་རང་སར་དུ་ཞི་ནས། ཨ་ནི་ ཚང་མ་ལོ་ཨ་ནི་ཞི་བདེ་བག་ཕེབས་ཨ་ནི་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་སྤྱོད་ཐུབ་པའི་གི་ཨ་ནི་རེ་བ་དང་སྨོན་ལམ། ད་ལན་ནས་ཁྱད་པར་བ་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ་སྐུ་མདུན་ནས་ནི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་།